བོད་ཀྱི་བང་ཆེན་གྱི་བཅར་འདྲིའི་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ང་ཚོ་བཅར་འདྲི་གི་ལེ་ཚན་ནང་དུ་རྩོམ་པ་པོ་ཉི་མ་མཚོ་དང་ལྷན་དུ་མོ་རང་གི་བྱིས་སྒྲུང་བྲིས་པ་དང་བསྒྱུར་བ་སོགས་ཀྱི་ཐོག་ལ་བཅར་འདྲི་ཁག་ཅིག་ཞུ་རྒྱུ་ཡིན། ཨ་ནི་ཐོག་མ་དེ་ཉི་མ་མཚོ་ང་ཚོའི་ལེ་ཚན་ནང་ཕེབས་པར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། ང་ཚོ་བློ་བཟང་ལགས་བཀྲ་ཤིས་བདེ་ལེགས། ཐོག་མ་དེ་ནི་ཁྱེད་རང་ངོ་སྤྲོད་ཐུང་ཐུང་ཞིག་གནང་རོགས་བྱེད་དང་། ལགས་སོ། ད་ངའི་མིང་ལ་ཁྱེད་རང་གིས་གསུངས་པ་ནང་བཞིན་ཉི་མ་མཚོ་རེད། ཨ་ནི་ང་སྐྱེས་ས་དེ་བོད་ལ་རེད། ཨ་ནི་བོད་ནས་ད་འཛིན་གྲྭ་བརྒྱད་པ་བར་དུ་སློབ་གྲྭ་ཕྱིན། སློབ་གྲྭ་ཕྱིན། དེ་ནས་རྒྱ་གར་ལ་ད་ང་ཚང་མ་གཅིག་པ་ཡིན་རྒྱུར་བྲོས་ནས་འོང་རྒྱུ་ཅིག་རེད། རྒྱ་གར་ནང་སླེབས་ནས་ད་སུ་ཇཱ་སློབ་གྲྭ་ལ་འཛིན་གྲྭ་བརྒྱད་པ་བར་དུ་འགྲོ་ཡིན། དེ་རྗེས་ལ་ད་ནོར་གླིང་བོད་ཀྱི་མཐོ་རིམ་སློབ་གཉེར་ཁང་ལ་ཡིག་རྒྱུགས་ལ་ནས་འཛུལ་ཞུགས་བྱས། དེ་ནས་ད་ལེགས་བཤད་མཐོ་རམས་པ་བྱས། ལེགས་བཤད་མཐོ་རིམ་རབ་འབྱམས་པ་ཚང་མ་འདི་ནས་ཐོན། དེ་ནས་ནོར་བུ་གླིང་ག་ལ་ཡིག་ཚང་ལ་ལས་ཀ་བྱས། ད་མི་ཚེ་བརྒྱུད་རིམ་ཐུང་ཐུང་དེ་འདྲ་འདྲ་ཅིག་རེད་ཤག་ལགས། ལགས་སོ། དེ་ནས་ད་ལྟ་བར་དུ་ཁྱེད་རང་གིས་བྱིས་སྒྲུང་མང་པོ་ཞིག་བསྒྱུར་འདུག་མང་པོ་ཞིག་ཡང་སོ་སོའི་ངོས་ནས་བྲིས་འདུག་དེ་ནས་མ་སོང་ཙང་བྱིས་སྒྲུང་བྲིས་ཡ་དང་བསྒྱུར་ཡ་དང་ལས་གཞི་དེ་ག་འདྲས་སེ་འགོ་བཙུགས་མེད་དང་། ཨ་ནི་དེ་བཙུགས་དགོས་རྒྱུ་མཚན་ག་རེ་ཡིན་མིན་གྱི་བརྒྱུད་རིམ་ཐུང་ཐུང་ཞིག་གསུང་རོགས་བྱེད་དང་། ལགས་སོ། ད་བརྒྱུད་རིམ་དེ་ད་རིང་པོ་འདྲ་བོ་ཅིག་ཆགས་ས་རེད་བ། གང་ཡིན་ཟེར་ན་ད་ལས་གཞི་དེ་སྤྱིར་བཏང་གི་ད་ང་ཨ་མ་ཆགས་པ་ནས་ཅིག་ད་འགོ་བཙུགས་རྒྱུ་ཅིག་རེད། སྤྱིར་བཏང་གི་སྤྱི་ཚོགས་ནང་མར་ད་དཔེ་དེབ་བཀྲམ་པའི་ལོ་དེ་ཐོག་མ་དེ་2018ལ་རེད། ད་ཡིན་ན་ངེད་ཀྱི་ལས་ཀ་དེ་ད་བསམ་བློ་ནང་སླེབས་ནས་སོང་ར། ད་འདི་ཕལ་ཆེར་2010ལ་ནི་མ་འགྲིག་པ་ཡོད་མ་རེད། 2010ལོ་ལ་ད་ང་ཨ་མ་ཆགས་པ་རེད། ད་ཨ་མ་ཆགས་ཚར་བའི་རྗེས་ལ་སྤུ་གུ་གསོ་སྐྱོང་གི་བརྒྱུད་རིམ་ནང་ལོགས་ལ་ད་ངེད་ཀྱི་སྤྱི་ཚོགས་ནང་གི་སྟོང་ཆ་དེ་ཧ་གོ་རེད། དེ་ག་འདྲ་སེ་ཧ་གོ་རེད་ཟེར་ན། ད་ང་ཚོ་སྤུ་གུ་འཚར་ལོངས་བྱུང་བ་དང་མཉམ་དུ་གྲོགས་པོ་གྲོགས་མོ་མང་པོ་ཞིག་ཉེ་བ་བྱས། བྱིས་བཅོལ་ཁང་ནས་བྱས། སྔོན་འགྲོ་སློབ་གྲྭ་ནས་བྱས། བརྒྱུད་རིམ་འདིའི་ནང་ལོགས་ལ་ཨ་ནི་ད་སྤུ་གུ་ཕན་ཚུན་རྔན་པ་སྤྲད་ཡ་ཡིན་ན་འདྲ། ཨ་ནི་སོ་སོའི་གྲོགས་པོ་གྲོགས་མོ་དེ་ཚོས་རྔན་པ་བསྐུར་བ་ཡིན་ན་འདྲ། ད་དབྱིན་ཇིའི་གི་སྒྲུང་དེབ་ཞེ་པོ་ཅིག་རག་གི་འདུག་ཚོན་ཁྲ་ཚོན་ཁྲ་དང་ཡང་བྱས་ནས་ད་དཔེ་མི་སྲིད་མང་པོ་ཅིག་རག་པ་བྱས། ད་ཅིག་བོད་ཡིག་ནང་ལོགས་དེ་དཔེ་ཉམ་ཆུང་ཆུང་འདྲ་བོ་བྱེད་དུས་ཙམ་པ་ནས་རང་བཞིན་གྱི་སེམས་འཚབ་ཅིག་སླེབས་ཀྱི་འདུག་ད་གང་ཡིན་ཟེར་ན་སོ་སོའི་སྤུ་གུ་དེ་སྐད་ཡིག་གི་རྨང་གཞི་ཡག་པོ་ཡོད་རྒྱུ་ཅིག་ལ་གསོ་སྐྱོང་བྱེད་ཡ་ད་ཕ་མ་སུ་འདྲ་ཅིག་ཡིན་ན་ད་འདོད་པ་གཅིག་པ་ཡོད་རེད་བ། ཡིན་ན་ཡང་ད་ཁོར་ཡུག་གི་ཤུགས་རྐྱེན་ལ་དེ་དཔེ་མི་སྲིད་ཆེན་པོ་འདུག་བ། སྐད་ཆ་བཤད་ཐུབ་མ་ཐུབ་ནས་བྱས། གོམ་པ་རྒྱབ་ཐུབ་མ་ཐུབ་ནས་བྱས། རང་བཞིན་གྱི་ད་དབྱིན་ཇིའི་གི་དེབ་དེ་ཚོ་ལག་པ་ལ་རང་རག་ཡོང་ཡ་ཅིག་དང་། ཨ་ནི་བརྙན་འཕྲིན་ཡིན་ན་འདྲ། ད་ཁོར་ཡུག་ཚོང་ཁང་ཡིན་ན་འདྲ། ད་ཅིག་སྒོ་བྱང་ཡན་ཆད་ནས་བྱས་ང་ཚོ་བོད་ཡིག་ནང་ལ་ཀློག་ཡ་ཞེ་དྲག་མེད་དུས་ཙམ་པ་ཁོ་རང་ཚོ་ལ་དེ་ནང་བཞིན་གྱི་ད་བག་ཆགས་ལ་ནི་མི་འདུག་ཤུགས་རྐྱེན་ལ་ནི་མི་འདུག་ཐེབས་ཡོང་གི་འདུག་འདི་འདྲའི་ཅིག་གི་ལྟ་ནས་ད་ང་བོད་ཡིག་གི་སྒྲུང་དེབ་མང་པོ་ཅིག་དགོས་ཀྱི་འདུག་བསམ་པ་གི་བསམ་བློ་དེ་འཁོར། འཁོར་དེ་ད་ཉོ་ཡ་ཐབས་ཤེས་བྱེད། ད་ང་ཚོ་བཙན་བྱོལ་ནང་ལོགས་ལ་བོད་ཡིག་བོད་པ་བོད་ཡིག་གི་སྒྲུང་དེབ་ག་ཚོད་འདུག་ད་སྒྲུང་དེབ་གཅིག་པུ་མ་རེད། སྤྱིར་བཏང་གི་ད་བོད་པ་གི་བོད་ཡིག་ནང་ལ་ཡོད་རྒྱུ་སྤུ་གུ་ཆེད་དུ་བཟོ་བྱ་རྒྱུ་དེབ་ག་ཚོད་འདུག་ཚང་མ་ངས་བསྡུ་རུབ་ཅིག་བྱས་རེད། དེ་དུས་ད་2016འདྲ་བོ་ཅིག་རེད། ད་དེབ་གང་ཚང་ངའི་ལག་པ་ལ་རག་དུས་ཙམ་ལ་ད་དེ་དུས་ང་ལ་བོད་ཡིག་གི་དེབ་200ཙམ་རག་ཡིན་ནའང་བོད་ཡིག་དང་པོ་ང་རག་དུས་ཙམ་ད་སེམས་པ་དགའ་བོ་ར་བྱུང་སོང་། ད་མི་འདུག་མི་འདུག་ལབ་ནས་ད་གང་མིན་ཚད་ཅིག་འདུག་ཨ་བསམ་ཡས་ཅིག་ཡོད། ད་ཡིན་ན་ཡང་དེ་སོ་སོ་སྤུ་གུ་གི་ཀློག་དུས་ཙམ་ལ་ད་དེ་མང་པོ་གང་རེད་མི་འདུག་ཨ། ད་འཛིན་གྲྭ་དང་པོ་གཅིག་གི་ལོ་གཅིག་གི་ནང་ལོགས་ལ་ཁྱུག་ཙམ་རིང་ག་ཀློག་ཚར་འགྲོ་ཡག་གི་གནས་སྟངས་ཅིག་རེད་ཤག་དེ་ཡིན་དུས་ཙམ་པ་ནི་སྤུ་གུ་གཞན་པ་དེ་ཚོ་ལ་ཡང་ང་ཚོ་སྐད་ཆ་དྲིས་པ་ཡིན། ད་དེབ་འདི་ཀློག་མྱོང་ཡོད་པས། འདི་ཀློག་མྱོང་ཡོད། མང་པོ་མང་པོ་གིས་ལབ་ཀྱི་འདུག་ང་ཚོ་དེབ་འདི་ཚང་མ་ཀློག་ཚར་ཡིན། ད་ང་ཚོ་དེབ་ཀློག་ཡ་མི་འདུག་ཨ་ནི་ཕ་མ་གི་ཚོགས་འདུ་དེ་འདྲ་ལ་ད་སློབ་གྲྭ་གི་ཚོགས་འདུ་སྐོང་དུས་ཙམ་པ་ཕ་མ་གིས་ད་བསམ་འཆར་དེ་འདྲ་བཤད་ཀྱི་འདུག་བོད་ཡིག་གི་སྒྲུང་དེབ་ཀློག་ཡ་ཉུང་ཉུང་རེད་ཤག་ད་གང་མང་མང་སྟོན་དགོས་ཀྱི་འདུག་ཨ་ནི་ད་ང་རང་ཁོར་ཡུག་ནང་ཡོད་རྒྱུ་ང་རང་གྲོགས་པོ་གྲོགས་མོ་དེ་ཚོ་ལ་ཁྱོད་རང་ཚོ་བོད་ཡིག་ཏོག་ཙམ་ཤེས་ཀྱི་དེ་ཚོ་གི་དེ་སྒྲུང་དེབ་བཟོས་ན་ཡག་པོ་འདུག་ཨ། ད་སློབ་ཚན་ཡས་ད་ཅིག་ག་རེ་ཟེར་དགོས་རེད། འཛིན་གྲྭ་བཞི་པ་བར་དུ་བོད་ཡིག་གཅིག་པོ་སྒང་ལ་འགྲོ་དགོས་དུས་ཙམ་པ་སློབ་ཚན་གཅིག་པོ་དང་མཉམ་དུ་ད་ཟུར་ལྟ་གི་དེབ་མང་པོ་མེད་དུས་ཙམ་པ་ད་དེ་ང་ཚོ་ངོས་ནས་སྟོང་ཆ་འདྲ་བོ་ཞིག་མཐོང་གི་འདུག་ཁྱོད་ཚོ་བྱས་ན་ཡག་པོ་འདུག་ཨ་ཟེར་ནས་ད་དེ་འདྲའི་གི་སྐུལ་སློང་ཡས་སླེབས་པ་རེད། དེ་འདྲའི་གི་རྒྱུ་མཚན་མང་པོ་ཅིག་གི་སྟེང་དུ་ད་དེ་བྲིས་ཡ་བསམ་བློ་བཏང་རེད། ད་སྒྲུང་མང་པོ་ཅིག་བྲིས་པ་རེད། ད་འདི་ལ་ཡང་རི་མོ་གི་མཐུན་རྐྱེན་དེ་ངའི་སྒོ་ནས་ཚང་གི་མེད་དུས་ཙམ་ལ་ད་ངས་བསྒྱུར་ཡ་དེ་བསམ་བློ་འཁོར། བསྒྱུར་ཡ་དེ་ད་ང་ལ་དེབ་ད་ལྟ་ངེད་ཀྱི་དེབ་དཔེ་ཚོགས་ནང་ནས་དང་པོ་དེ་དབྱིན་ཇི་སྒང་ནས་རག་རེད་བ། རག་རྒྱུ་དེ་རི་མོ་དཔེ་སྙིང་རྗེ་བོ་འདུག་ངའི་སྤུ་གུ་ཉི་མ་གང་ས་འཁྱེར་བསྡད་ཀྱི་རེད། ཉལ་ས་ན་འཁྱེར་གྱི་རེད། ཁ་ལག་ཟ་ས་འཁྱེར་ཡོང་གི་རེད། ཕྱི་ལོགས་འཁྱེར་གྱི་རེད། འདི་ རྗེས་ལ་དེབ་དེ་ངས་སྙིང་རྗེ་མོ་ར་ཞིག་ཐོན། དེབ་གང་ཚ་ཞིག་ཉོ། ང་ཚོ་ཆེ་ཆུང་སྒང་ལ་ངའི་ཕྲུ་གུ་སྐྱེས་སྐར་གྱི་ཉམས་པ་འདྲ་བོ་ཞིག་ནས་སྤྲད་ཡིན་པ། ཕྲུ་གུ་མང་པོ་དེབ་དེ་དགའ་བོ་བྱེད་ཀྱི་འདུག་ད་ཁོང་ཚོ་ཡི་གེ་ཀློག་ཤེས་ཀྱི་ཡོད་མ་རེད། ཡིན་ན་རི་མོ་ལ་ལྟ་ནས་དེབ་དེ་གི་ད་ག་རེ་ཟེར་དགོས་རེད། སྒྲུང་གང་ཚ་འགོ་ཚུགས་པ་བྱས། ཨ་ནི་ད་དེབ་དེ་གི་ད་ཕྲུ་གུ་གི་ཡིད་དབང་འཕྲོག་པ་གི་ད་ནུས་པ་དང་མ་སོང་ན་དཔེ་ཤུགས་ཆེན་པོ་རེད་དོ། དེ་དུས་ཙམ་པ་ནས་ངས་དེ་བསྒྱུར་ཡ་ཐབས་ཤེས་བྱས་པ་རེད། དེ་བསྒྱུར་བ་ཡིན་ན་ཕྱོགས་གཅིག་ནས་དེབ་མང་པོ་ཅིག་མཉམ་དུ་པར་སྐྲུན་བྱེད་ཡ་གི་ཆ་རྐྱེན་དང་མ་སོང་ནས་ཡག་པོ་ཆགས་འགྲོ་གི་འདུག་གཉིས་པ་ང་ཚོ་དེབ་ཉུང་ཉུང་གི་སྟོང་ཆ་དེ་མགྱོགས་པོ་མགྱོགས་པོ་བཀང་ཡོང་ཡ་ཅིག་རི་མོ་བྲིས་དེ་འདྲ་བྱས་པ་ཡིན་ན་ང་ཚོ་ད་ལོ་དང་མ་སོང་གཉིས་གསུམ་བཞི་ག་ཚོད་ཙམ་འགོར་གི་ཡོད་མེད་ཧ་མ་གོ་དུས་ཙམ་པ་དེ་བར་ན་ཕྲུ་གུ་ཚང་མ་འཚར་ལོངས་བྱུང་འགྲོ་གི་འདུག་ཡིན་ན་ད་ཁ་ཐུག་ཁ་ཐུག་དགོས་ཡ་དེ་ཁ་ཐུག་ཁ་ཐུག་སྤྲད་ཐུབ་ཡ་ཡག་ཤོས་དེ་བསྒྱུར་བཞག་པ་ཡིན་ན་ཨ་ནི་ནུས་པ་དང་མ་སོང་ན་ཤུགས་ཆེ་བ་ཐོན་གི་རེད་བསམ་ན་ནི་ངས་བསྒྱུར། དེ་འདྲ་བྱས་ན་2018་ལོ་ལ་འགོ་བཙུགས་ནས་དེབ་བརྒྱད་བཏོན་རེད། དེ་ནས་མར་ད་ལོ་རྟག་པར་རེ་ཞིག་དེབ་བརྒྱད་བརྒྱད་བརྒྱད་འདྲ་བོ་ཞིག་བཏོན་རེད། 2022་ལོ་ལ་དེབ་12་འདྲ་བོ་ཞིག་བཏོན། ཨ་ནི་རྩ་གསུམ་དང་རྩ་བཞིའི་བར་ལ་ད་དེ་ད་ཉེ་ཆར་རང་སྒོ་འབྱེད་བྱེད་རྒྱུ་དང་མཉམ་དུ་ད་དེབ་15་འདྲ་བོ་ཞིག་བཏོན། ཨ་ནི་དེ་འདྲ་འདྲ་བོ་ཞིག་རེད། ལགས་སོ། དེ་ནས་ད་ལྟ་བར་དུ་བྱིས་སྒྲུང་བྲིས་པ་དང་བསྒྱུར་བ་དེ་འདྲའི་ཁྱོན་བསྡོམས་བྱིས་སྒྲུང་ག་ཚོད་ཙམ་པར་སྐྲུན་བྱས་མེད་དང་། ཨ་ནི་སྤྱིར་བཏང་ང་ཚོ་གི་བྱིས་སྒྲུང་རེད། ཡང་ན་བྱིས་པ་དང་འབྲེལ་བའི་ཐོག་ལ་དཔེ་དེབ་དང་དེ་འདྲའི་གི་ང་ཚོ་སྤྱི་ཚོགས་ནང་སྟོང་ཆ་ག་རེ་གཟིགས་ཡོད་ན། ལགས་སོ། ད་ང་དེབ་བསྒྱུར་རྒྱུ་དེབ་56་ཡོད་རེད། ཨིན་ཇི་ཡི་ནང་ནས་ཚུར་བོད་ཡིག་ནང་བསྒྱུར་རྒྱུ་རེད། ཨ་ནི་ད་དེའི་ནང་ལོགས་ནས་དེབ་གསུམ་ཕྲུ་གུ་དེ་ཚོ་དང་མཉམ་འབྲེལ་བྱས་ནས་ཚུར་བསྒྱུར་རྒྱུ་ཞིག་ཆགས་ཀྱི་ཡོད། དེ་ནས་དེབ་གཉིས་ད་ང་རང་སོ་སོ་གིས་བརྩམས་བཞག་རྒྱུ་བྱས། ཨ་ནི་རི་མོ་བྲིས་ནས་ལ་ནས་སྦྱར་རྒྱུ་དེ་འདྲ་ཞིག་རེད། ད་ཁྱོན་བསྡོམས་ཀྱི་དེབ་58་འདྲ་བོ་ཞིག་ཆགས་ཀྱི་འདུག་ད་འདི་ང་རང་ཨ་མ་ཅིག་ཆགས་ཚར་རྗེས་ལ་ནི་ཕྲུ་གུ་དེ་ཚོ་ལ་ད་དགོས་མཁོ་ཆེན་པོ་ཅིག་གི་ལྟ་ནས་སོ་སོ་བཟོ་རྒྱུ་རེད། འདི་མ་ཡིན་པ་ད་ང་སྔོན་མ་སློབ་གྲྭ་ཡོད་དུས་ད་ང་རང་ཡང་བྲིས་ཡ་ཀློག་ཡ་དགའ་བོ་རེད་བ། སྙན་ངག་གི་དེབ་ཅིག་ང་རང་གྲོགས་མོ་འཇམ་དཔལ་སྒྲོལ་མ་དང་མཉམ་དུ་སྙན་ངག་གི་དེབ་ཅིག་བཏོན་པ་རེད། ཨ་ནི་ཡང་དེ་དུས་ཙམ་པ་ང་ཚོ་སྤྱི་ཚོགས་ནང་ལ་ད་བརྩམས་སྒྲུང་མི་འདུག་ཟེར་ཡ་གི་ད་སྐད་ཆ་ཤུགས་ཆེན་པོ་ཅིག་ཁྱབ་ཀྱི་ཡོད་རེད། དམིགས་བསལ་གྱི་ད་ང་ཚོ་ལ་བུད་མེད་བརྩམས་སྒྲུང་བྲིས་ནས་མེད་པ་རེད་བས་ཟེར་ད་དེ་འདྲའི་གི་སྐད་ཆ་ཅིག་ཡོད་དུས་ཙམ་པ་ཡང་བརྩམས་སྒྲུང་ང་རང་དགའ་བོ་ཡོད་རྒྱུ་ཅིག་ཡང་དེ་འདྲའི་གི་དེབ་ཅིག་ད་ཟུར་ཞིག་ལ་ནས་ཅིག་བཏོན་པ་ཡིན། ད་དེ་ཡིན་དུས་ཙམ་པ་ཁྱོན་བསྡོམས་ད་དེབ་60་འདྲ་བོ་ཞིག་ཆགས་ཀྱི་འདུག་ངའི་མི་ཚེ་ནང་ལ། ལགས། ལགས་སོ། དེ་ནས་སྤྱིར་བཏང་། སྟོང་ཆ་ཞིག་ཡོད། སྟོང་ཆ། སྟོང་ཆ། སྟོང་ཆ་དེ་ད། ད་ང་རང་ཚོ་ཡི་ང་རང་ཚོ་སྤྱི་ཚོགས་ལ་ཚུར་བལྟས་པ་ཡིན་ན། ད་འདས་པའི་ལོ་ལྔ་དྲུག་ནང་ལོགས་ལ་སྟོང་ཆ་དང་མ་སོང་ན་དཔེ་ཁ་གསབ་ཆེན་པོ་བྱུང་སོང་། ངེད་ཀྱི་ད་ཚོར་སྣང་དེ་རེད། ངེད་ཀྱི་སྤུ་གུ་ཆུང་བ་དེ་རྒན་པ་དེ་སློབ་གྲྭ་འགྲོ་དུས་ཙམ་པ་དེབ་200་ཙམ་ཙམ་རེད། ད་ལྟ་ངའི་སྤུ་གུ་ཆུང་བ་དེ་སློབ་གྲྭ་འགྲོ་ཁོ་གཉིས་ལོ་ཚད་འདྲ་བོ་འདྲ་བོ་ཆགས་ཀྱི་ཡོད་རེད། དང་པོ་འཛིན་གྲྭ་དང་པོ་ཡིན་དུས་ལོ་6། ད་ལྟ་དེ་འཛིན་གྲྭ་དང་པོ་ཡིན་དུས་ལོ་6་ཆགས་དུས་ཙམ་པ། ད་དེ་ལོ་6་གི་ནང་ལོགས་ཀྱི་འགྱུར་ལྡོག་དེ་ངས་ད་དཔེ་ཤུགས་ཆེན་པོ་ཚོར་སོང་། གང་ཡིན་ཟེར་ན་ངའི་སྤུ་གུ་རྒན་པ་དེ་སློབ་གྲྭ་འགྲོ་དུས་དེབ་ཀློག་ཡ་མེད་པའི་དཀའ་ངལ་རེད་བ། ད་ལྟ་ཀློག་ཚར་སོང་ལབ་ཡ་མི་འདུག་གཅིག་ཚར་ན་གཅིག་ཐོན་ཡོང་གི་འདུག་ད་དེ་ང་ཚོའི་གནས་སྟངས་ཀྱི་ཆ་ནས་གནས་སྟངས་བཟང་པོ་ཅིག་རེད་བསམ་གྱི་འདུག་སྤྱི་ཚོགས་ཆ་ནས་སྤྱི་ཚོགས་ཡར་རྒྱས། ད་སྐད་ཡིག་སྒང་ལ་དོ་སྣང་བྱེད་མཁན་མང་པོ་ཅིག་རེད་བསམ་གྱི་འདུག་ད་དེ་དང་མཉམ་དུ་ད་ང་ཚོ་སོ་སོའི་སྤྱི་ཚོགས་ལ་བལྟས་ན་ཡང་འགྲིག་བསྡད་རྒྱུ་གང་ཞིག་ལ་ཡང་སྤྱི་ཚོགས་གཞན་པ་དང་མཉམ་དུ་ཡང་ང་ཚོ་བསྡུར་དགོས་འདུག་བསྡུར་དུས་ཙམ་པ་ཡང་ང་རང་ཚོ་ཡང་སྟོང་ཆ་ཏན་ཏན་ཡོད་རེད་ཟེར་ཡོད་རེད་ད། གང་ཡིན་ཟེར་ན་ཕ་མ་ཁ་ཤས་ད་སྤུ་གུ་གི་ལོ་ཚད་ལ་བབས་པའི་དེབ་དགོས་ཀྱི་འདུག་ལབ་ཀྱི་རེད། ད་རན་པ་མ་རན་པ་གཉིས་ཀ་ཡོད་རེད། ད་ག་ནང་བཞིན་སྤུ་གུ་གི་ཤེས་ཡོན་གྱི་གནས་ཚད་དེ་ད་རབ་འབྲིང་ཐ་གསུམ་བཅས་ས་གནས་ས་གནས་ཁོར་ཡུག་ཁོར་ཡུག་གནས་སྟངས་གནས་སྟངས་མ་འདྲ་དུས་ཙམ་ལ་ནི་ད་ཁོ་ཚོ་ལ་བབས་པའི་སོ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 འི་ས་གནས་ལ་བབས་པའི་ཁོ་ཚོ་ཁོ་ཚོའི་གནས་ཚད་ལ་བབས་པའི་དེབ་ཡོད་རེད་ཟེར་ན་དེ་ཡང་ཏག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 ་དགོས་ཀྱི་འདུག་བ། ང་ཚོ་ད་དགོས་ལབ་པ་ད་ཡོད་རེད་ཟེར་ན་ཡོད་མ་རེད། ད་ག་ནང་བཞིན་ང་ཚོ་མི་རིགས་གཞན་པ་སྐད་ཡིག་གཞན་པ་ནང་ལ་ཡང་དེབ་དཔེ་ཀློག་སྤྲོ་བོ་དེ་འདྲའི་མཐོང་བ་དང་སྤུ་གུ་ཧབ་ཏུ་བརྒྱབ་ནས་དེ་འདྲའི་ཡི་གེ་མ་ཤེས་པ་ཡིན་ན་ཧབ་ཏུ་བརྒྱབ་དགོས་ཡ་གི་གནས་སྟངས་དེ་འདྲའི་ཡོད་རེད། དེ་ཚོ་སྒང་ལ་ཡང་ང་ཚོ་སྟོང་ཆ་ཆགས་ཀྱི་ཡོད་རེད། ཨ་ནི་སློབ་གྲྭ་གི་དགེ་རྒན་ཁ་ཤས་ཅིག་ང་ད་བཟོས་ནས་འབྲེལ་བ་བྱས་ནས་ད་ངས་སྒྲུང་དེབ་དེ་ཚོ་སྤྱི་ཚོགས་ནང་མར་བཀྲམ་ཚར་བའི་རྗེས་ལ། ད་ང་ལ་འབྲེལ་བ་བྱས་ནས་ད་སྟོང་ཆ་ཟེར་བ་རེད། ཁོང་ཚོ་དེ་འདྲའི་སྐད་ཆ་བཤད་མྱོང་ཡོད། ད་དེ་ཁྱོད་རང་ཁ་ཅིག་དེབ་དེ་ཚོ་དཔེ་ང་ཚོ་སྤུ་གུ་དགའ་བོ་བྱེད་ཀྱི་འདུག་རི་མོ་དེ་ཚོ་སྙིང་རྗེ་མོ་འདུག་སྒྲུང་སྙིང་རྗེ་མོ་འདུག་ད་ང་ཚོ་གི་རྒྱལ་རབས་ལོ་རྒྱུས་དེ་ཚོ་དེ་འདྲའི་བཟོ་ཡ་ཡོད་མ་རེད་པས། གང་ཡིན་ཟེར་ན་སྤུ་གུ་རང་བཞིན་གྱི་དགའ་ཡ་རྒྱལ་རབས་ལོ་རྒྱུས་ཆོས་འབྱུང་། ཨ་ནི་ཝཱ་ར་ཎ་སི་རྒན་ལགས་ད་ལྟ་ལྟ་གྲུབ་རྒན་ལགས་གཅིག་གིས་ང་ལ་ལབ་མྱོང་ཡོད། སྔོན་མ་ཝཱ་ར་ཎ་སི་བཞུགས་ཡོད་ལབ་སོང་། ད་ང་ཚོ་རིགས་ལམ་གྱི་སློབ་དེབ་དེ་ཚོ་ཡ་དེ་འདྲའི་བྱས་ནས་ང་ཚོ་བཟོ་ཡ་ཡོད་མ་རེད་ཟེར། ད་ཅིག་དེ་ཡིན་དུས་ཙམ་པ་ད་སྟོང་ཆ་ཟེར་ཡ་དེ་ད་ག་ས་ག་བ་ནས་ཡོད་རྒྱུ་ཅིག་རེད་དོ། ང་ཚོ་ཆ་ཚང་བ་ཆགས་ཡ་ཞིག་ལ་ད་ཡོད་ས་མ་རེད། དེ་ལས་ཡིན་ན་ང་ཚོ་སོ་སོ་གི་དུས་ཚོད་དང་གནས་སྟངས་ལ་བབ་པའི་ཡར་རྒྱས་དང་མ་སོང་ན་ཧང་སང་ཡག་པོ་མགྱོགས་པོ་རེད་བསམ་གི་ནང་། དེ་ནས་སྤྱིར་བཏང་ང་ཚོའི་སྤྱི་ཚོགས་ནང་ལ་བྱིས་སྒྲུང་བྲིས་ལབ་དུས་ཙམ་པ་དེ་ལས་སླ་བོ་རེད་མདོག་མདོག་བསམ་མཁན་དེ་འདྲའི་མང་པོ་འདུག་ཨ་ ཨ་ནི་ཁྱེད་རང་གིས་ད་ལྟ་བྱིས་སྒྲུང་བྲིས་པའི་དང་བྱིས་སྒྲུང་བསྒྱུར་བའི་བརྒྱུད་རིམ་ཁྲོད་ལ་དཀའ་ངལ་མང་ཤོས་ག་རེ་ག་རེ་འཕྲད་ཡོད་མེད་དང་། ཨ་ནི་ཡང་བྱིས་སྒྲུང་བྲིས་པའི་བརྒྱུད་རིམ་ནང་ལ་ཉམས་མྱོང་གསར་པ་འདྲ་བོ་ག་རེ་ཐོབ་ཡོད་ན། ལགས་སོ། རེད་ད། བྱིས་སྒྲུང་ལ་དེ་ཙམ་ད་ལྟ་ཕྱོགས་འདྲ་མི་འདྲ་འདུག་ཨ། ཁ་ཤས་ཀྱིས་འོ་འདི་བྱིས་སྒྲུང་བྲིས་ནི་རེད་པས་ལབ་དུས་ཙམ་ལ་དཔེ་ཅིག་གནས་རིམ་དང་མ་སོང་ན་དཔེ་ཆུང་ཆུང་འདྲ་བོ་ཅིག་མཐོང་གི་ཡོད་ས་རེད་འདུག་ཨ། ཁ་ཤས་ཀྱིས་ད་ཕྲུ་གུ་ཕ་མ་ཆགས་ཚར་རྒྱུ་དེ་འདྲ་ཡིན་ན་བྱིས་སྒྲུང་ལབ་དུས་ཙམ་ད་ཅིག་ག་རེ་ཟེར་དགོས་རེད། ད་ཡི་གེ་མང་ཉུང་དང་། ཅིག་རྐང་གཅིག་ཙམ་ཡོད་པ་ཡིན་ན་འགྲིག་བསྡད་རྒྱུ་འདྲ་བོ་དང་། ད་དེ་འདྲས་ཅིག་ད་ལྟ་ཕྱོགས་མཐོང་ཕྱོགས་འདྲ་མི་འདྲ་རེད་འདུག་བ། ད་ཡིན་ན་ཡང་ད་ང་རང་ངོས་ནས་ག་རེ་ཚོར་གི་འདུག་ལབ་ན། ད་ང་ཚོ་བྱིས་སྒྲུང་གི་རྩོམ་སྒྱུར་ནི་ཡིན་ན་འདྲ། རྩོམ་ནི་ཡིན་ན་འདྲ། རི་མོ་བྲིས་ནི་ཡིན་ན་འདྲ། ད་འདི་སྒང་ལ་ད་འགྲེམས་སྤེལ་དེ་འདི་སྒང་ལ་ལས་ཀ་བྱེད་ནི་ཡིན་ན་འདྲ། ཕྱོགས་ཡོངས་ནས་ལྟ་དུས་ཙམ་པ་འདི་ག་རེ་ཟེར་དགོས་རེད། དཀའ་ལས་འཕར་མ་ཅིག་རྒྱབ་དགོས་ཡ་གི་ལས་ཀ་ཅིག་ད་ཏན་ཏན་ཆགས་ཀྱི་འདུག་ད་ང་རང་གནས་སྟངས་ཡིན་ན་ང་རང་ཅིག་མི་གཞན་པ་ཅིག་མི་སོ་སོ་དང་འདྲ་བོ་འདྲ་བོ་ཞིག་དང་མི་སྐད་ཆ་བཤད་པ་ཡིན་ན་གོ་བརྡ་འཕྲོད་ཡ་ཡ་ལས་སླ་ཅིག་ག་རེ་ཡིན་ན་ཡོང་གི་རེད་བ། བསམ་ཤེས་དང་ཡིན་ན་སྤུ་གུ་ཅིག་དང་མཉམ་དུ་སྤུ་གུ་གི་སེམས་ཁམས་དང་སྤུ་གུ་གི་གནས་སྟངས་དང་སྤུ་གུ་གི་ཤེས་ཚད་དང་སྤུ་གུ་གི་སྒང་ལ་མར་སྤར་ཡོང་དུས་ཙམ་སོ་སོ་མི་གཞན་པ་ཞིག་བྱེད་དགོས་འདུག་ག་དུས་ཡིན་ན་སོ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 ་སྒང་ནས་བསྡད་ཡ་དེ་མི་འདུག་ཨ། འདི་ངས་ཀྱི་ག་རེ་ཟེར་དགོས་རེད། དཀའ་ལས་འཕར་མ་ཅིག་ཡིན་པ་གང་ཞིག་ལ་ཡ་སྤྲོ་སྣང་ཡ་གསར་བ་ཅིག་རེད་བསམ་གི་འདུག་སྤུ་གུ་ནི་ག་དུས་ཡིན་ན་ལྷད་མེད་པ་རང་རེད། ད་ཅིག་ཡིན་དུས་ཙམ་པ་སྤྲོ་སྣང་ཡ་གསར་བ་ཅིག་བྱས། དེ་ནས་ད་སྤྱི་ཚོགས་ནང་ལ་ཡ་ད་ཅིག་ངས་ཀྱི་བྱིས་སྒྲུང་བྲིས་ནི་ལ་ཆེ་མཐོང་དགོས་རེད་ཟེར་ནས་ཤུགས་ཆེན་པོ་ད་ངས་ཞུ་ཐུབ་ཀྱི་མེད། ཡིན་ན་ཡང་བྱིས་སྒྲུང་བྲིས་ནི་དང་བྱིས་སྒྲུང་སྒྱུར་ནི་དང་འདི་ཚོ་ལ་ཡང་ཕ་མ་གི་ངོས་ནས་རྒྱབ་སྐྱོར་ད་ཏན་ཏན་དགོས་ཀྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན་ཕྱོགས་གཉིས་ཀྱི་མཉམ་གཅིག་ཏུ་སྤུ་གུ་ཅིག་གསོ་སྐྱོང་བྱེད་ཀྱི་ཡོད་རེད་བ། ཕ་མ་སྤུ་གུ་དེ་འཚར་ལོངས་ཡག་པོ་བྱུང་དགོས་ཀྱི་ཡོད་རེད། བྱིས་སྒྲུང་བྲིས་ནི་དེ་ཚོ་ཡང་དམིགས་ཡུལ་ད་ག་རང་བཅངས་ནས་བྱེད་ཀྱི་ཡོད་རེད། མཉམ་གཅིག་ཏུ་སྤུ་གུ་ཅིག་གསོ་སྐྱོང་བྱེད་ཡ་ལ་ད་ཕ་མ་གི་ངོས་ནས་ད་རྒྱབ་སྐྱོར་ལྟ་ཕྱོགས་མཐོང་ཕྱོགས་དེ་ཏན་ཏན་ཡག་པོ་ཅིག་དགོས་ཀྱི་རེད་བསམ་གྱི་འདུག་དེ་གཅིག་བྱས། ཨ་ནི་ཉམས་མྱོང་གསར་བ་ལ་རེད་བ། ད་ཉམས་མྱོང་གསར་བ་ད། ད་དཔེ་མང་པོ་རག་སོང་ལབ་ནས་འགྲིག་ཡོད་ར། ད་ང་མཚོན་ན་ངེད་ཀྱི་ག་དུས་ནས་ལབ་ཀྱི་ཡོད་ར། ད་ང་ཨ་མ་ཆགས་རྒྱུ་གི་མི་ཚེ་གི་བརྒྱུད་རིམ་དེ་དང་ཨ་ནི་ང་བྱིས་སྒྲུང་ད་རྩོམ་སྒྱུར་བྱེད་རྒྱུ་གི་ད་དེ་ཚོ་དེ་ངའི་མི་ཚེ་ནང་ན་ང་སློབ་གྲྭ་ཡག་ཤོས་ཅིག་ལ་འགྲོ་བ་གི་ངས་དེ་འདྲ་ཅིག་ངོས་འཛིན་བྱེད་ཀྱི་ཡོད་ལབ་ཀྱི་ཡོད་ར། གང་ཡིན་ཟེར་ན་ད་ང་རང་ཨ་མ་ཆགས་ཡོད་ཀྱི་མི་ཚེ་ནང་བརྒྱུད་རིམ་འདིའི་ནང་ལོགས་ལ་ང་སྤུ་གུ་གཉིས་ཀྱི་ད་དཔེ་མང་པོ་སྤྲད་པ་རེད་ཟེར་གྱི་ཡོད་ར། ད་ང་སྦྱང་ཡ་དཔེ་མང་པོ་རག་སོང་ཟེར་གྱི་ཡོད་ར། ད་དེ་འབྲི་ཀློག་བྱས་ནས་སྐད་ཆ་བཤད་ཀྱི་ཡོད་མ་རེད། སྤྱི་ཚོགས་ཉམས་མྱོང་བྱས་ནས་སྐད་ཆ་བཤད་ཀྱི་ཡོད་མ་རེད། སྤྱིར་བཏང་གི་མི་གཅིག་གི་མི་ཚེ་གི་བརྒྱུད་རིམ་ནང་ལ་ང་ཚོ་ཧ་མ་གོ་བ་མང་པོ་ཅིག་ཡོད་པ་དེ་སྤུ་གུ་གཉིས་ཀྱིས་ང་ཧ་གོ་བཅུག་པ་བྱས། དེ་གི་ད་ངས་མཚམས་མཚམས་ལབ་ཀྱི་ཡོད། ངའི་དགེ་རྒན་ཆུང་ཆུང་གཉིས་ལབ་ཀྱི་ཡོད། ངས་རྩེད་མོ་རྩེ་ནས་ཕྱོགས་གཅིག་ནས་རྩེད་མོ་ཡིན་ད་ཕྱོགས་གཅིག་ནས་ང་ལ་དངོས་གནས་མང་པོ་རག་ཡོད་རེད། ཨ་ནི་ད་ག་ནང་བཞིན་ད་མི་དང་མི་མཉམ་དུ་འབྲེལ་འདྲིས་མང་པོ་བྱུང་བ་རེད། ཨ་ནི་སྤྱི་ཚོགས་ཀྱི་སྟོང་ཆ་དེ་ང་ཚོ་སྦྱང་རྒྱུ་བྱུང་རེད། ཤེས་རྟོགས་བྱུང་བ་རེད། ཧ་གོ་རྒྱུ་བྱུང་བ་རེད། ཨ་ནི་དགོས་མཁོ་དེ་ཧ་གོ་བ་བྱུང་རེད། ཨ་ནི་སྤྱི་ཚོགས་དང་ཉམས་ལེན་གྱི་སྒང་ནས་ད་དགོས་མཁོ་དེ་སྒྲུབ་ཡ་ལ་ཡང་གོམ་པ་གང་ནས་གང་འཚམ་ཅིག་བརྒྱབ་ཡོད་རེད། ད་ག་ནང་བཞིན་ད་ང་ཚོའི་སྤྱི་ཚོགས་དེ་ད་བཙན་བྱོལ་རྒྱ་གར་གྱི་སྤྱི་ཚོགས་གཅིག་པོ་མ་རེད་བ། ད་ཕྱི་རྒྱལ་ག་ས་ག་བ་འཐོར་བསྡད་དུས་ཙམ་པ་ད་འདི་གང་ཚ་ལ་ཅིག་འབྲེལ་འདྲིས་ཡག་པོ་བྱུང་སོང་། ཨ་ནི་ད་སྤྱི་ཚོགས་ཀྱི་དགོས་མཁོ་དེ་ར་ཡག་པོ་འཕྲོད་སོང་། ཨ་ནི་ཉམས་ལེན་གྱི་ད་བསམ་བློ་དེ་ཤུགས་ཆེན་པོ་འཁོར་ཡ་བྱས། ད་མི་གཅིག་གི་ནུས་པ་དེ་ཆུང་ཆུང་རེད། ད་ཡིན་ན་བསམ་བློ་ནང་ལ་ད་འདི་ཚང་མ་ཅིག་རྒྱུས་ལོན་ཆུག་ཆགས་སོང་ཟེར་དགོས་ར། ཡིན་དུས་ཙམ་པ་ཨ་ནི་ད་འདི་ཉམས་མྱོང་ཆེན་པོ་བྱས། སློབ་སྦྱོང་ཆེན་པོ་བྱས། ཨ་ནི་ག་རེ་ཟེར་དགོས་རེད། ད་སོ་སོ་གི་སྤྱི་ཚོགས་ནང་ལ་བསྡད་ཚར་བའི་རྗེས་ལ། དེ་ཚོ་ཐུང་ཐུང་ཅིག་ལས་མེད་པ་ཡིན། ཨ་ཙི་ངས་འདི་བར་ལ་འདི་བྱེད་ཤེས་ན་ཕྲུ་གུ་འདི་འདྲས་ཅིག་གི་ཕན་ཐོགས་ཀྱི་ཡོད་ཨ་ཟེར་བསམ་ཡ་གི་བསམ་བློ་ཞིག་ཡོད་ར། འོ་འདི་དཔེ་ཤུགས་ཆེན་པོ་འཁོར་ཡ་བྱས། དེ་འདྲས་འགྲོ་ཞིག་རེད་ལ། ལགས་སོ། དེ་ནས་བྱིས་སྒྲུང་བྲིས་པའི་བརྒྱུད་རིམ་ཁྲོད་ལ་དཀའ་ངལ་ག་རེ་ག་རེ་འཕྲད་ཀྱི་ཡོད་མེད་དང་། ཡང་གལ་སྲིད་མ་འོངས་པ་ཡང་བྱིས་སྒྲུང་བསྒྱུར་དགོས་བསམ་མཁན་དང་དེ་འདྲ་ཡོད་ན་ཁོང་ཚོ་ལ་ད་ལྟ་ལམ་སྟོན་ཟེར་ན་འདྲ་རེད། ཡང་ན་དེ་འདྲས་བྱས་ན་ཡག་པོ་ཡོད་ས་རེད་ལབ་ཡ་དེ་འདྲས་ཡོད་ན། ལགས་སོ། ད་བྱིས་སྒྲུང་བྲིས་པའི་བརྒྱུད་རིམ་ནང་ལ་དཀའ་ངལ་འདྲ་བོ་ཞིག་ལབ་ན་འགྲིག་གི་ཡོད་མེད་ཧ་གོ་མེད་ན། ད་ངེད་ཀྱི་ད་འདི་དཀའ་ལས་ཁག་པོ་ར་བྱུང་སོང་བསམ་ཡས་འདི་གང་ཡིན་ཟེར་ན། ད་ངེད་ཀྱི་དེབ་ཀྱི་བསྒྱུར་རྩོམ་བྱེད་ཡ་གི་བརྒྱུད་རིམ་འདིའི་ནང་ལོགས་ལ་ད་མང་ཆེ་བ་ད་ག་རེ་ཟེར་དགོས་རེད། སོ་སོ་བསྒྱུར། སོ་སོ་གིས་ཞུ་དག་བྱས། ཨ་ནི་ད་དམིགས་བསལ་གྱི་ང་ཚོ་རྩོམ་སྒྲིག་སྡེ་ཚན་འདྲ་བོ་དེ་འདྲ་ཅིག་ཡོད་མ་རེད་བ། མཚམས་མཚམས་ད་སོ་སོ་རོགས་པ་དེ་ཚོ་སྐུ་མཁྱེན་ཅིག་ལྟ་རོགས་བྱེད་ད་ཟེར་ཡ་འདྲ་བོ་ཅིག་མ་ཤེས། ད་ཅིག་དམིགས་བསལ་གྱི་ད་རྩོམ་སྒྲིག་ཚོགས་ཆུང་། རྩོམ་སྒྲིག་སྡེ་ཚན། ཞུ་དག་པ། ད་ཅིག་ཇུས་འགོད་པ། ད་འདི་སྤྱིར་བཏང་གི་ད་བརྒྱུད་རིམ་ནང་ལོགས་ལ་ད་ཆ་ཚང་དགོས་རེད་བ། ད་དེབ་ཅིག་ཡག་པོ་ཆགས་ཡ་ལ། དེ་ཡོད་མ་རེད་བ། ད་དེ་དཀའ་ལས་ཁག་པོ་ར་ཅིག་བྱུང་སོང་། ཨ་ནི་གཉིས་པ་ཆ་ནས་ད་ང་ཚོ་ད་བོད་པ་གི་མི་འབོར་ཉུང་ཉུང་ཟེར་ན་འགྲིག་གི་ཡོད་རེད། སྤྱི་ཚོགས་ཆུང་ཆུང་ལབ་ན་འགྲིག་གི་ཡོད་རེད། དེ་ལ་དཔག་པའི་ང་ཚོ་ལ་དཔེ་དེབ་ཀྱི་ཁྲོམ་ར་དེ་ཆུང་ཆུང་རེད་བ། ད་འདི་ད་ང་དཀའ་ངལ་ཆེ་ཤོས་འདྲ་བོ་ཞིག་མཐོང་གི་ཡོད་རེད་བ། ཕྱོགས་གཅིག་ནས་ད་སོ་སོ་གི་འགྲེམས་སྤེལ་བྱེད་སྟངས་མ་ཤེས་པ་ཡང་ཡིན་སྲིད་ཀྱི་རེད། ཡིན་ན་ཡང་ད་འདི་དཀའ་ལས་ཆེ་ཤོས་འདྲ་བོ་ཞིག་བྱུང་། ད་ཡིན་ན་ཡང་དཀའ་ལས་ཆེ་ཤོས་བྱུང་པ་ནང་བཞིན་དེ་དེབ་འགྲེམས་སྤེལ་དཔེ་ཤུགས་ཆེན་པོ་བྱུང་ཡོད་རེད། གང་ཡིན་ཟེར་ན་ད་གྲོགས་པོ་གྲོགས་མོ་མང་པོ་ཅིག་གིས་རོགས་པ་བྱས། ད་ཁོང་ཚོ་ཚང་མ་དང་བླངས་ཀྱིས་བྱུང་ན་ཁོང་ཚོ་ལ་ཡང་ཅིག་ག་རེ་ཟེར་དགོས་རེད། འགྲེམས་སྤེལ་བྱས་པ་ནང་བཞིན་ཁོང་ཚོ་ཡི་འདི་སྒང་ནས་ཅིག་ག་རེ་ཟེར་དགོས་རེད། དེ་ཚོ་ལ་དཔག་པའི་ཅིག་ཆོས་ཡོད་ན་ཡག་པོ་འདུག་བ། ད་དེ་འདྲའི་གི་བརྒྱུད་རིམ་དང་དེ་འདྲའི་གི་ལམ་ཁ་དེ་ད་ལྟ་ང་ལ་ནི་རྙེད་མ་སོང་། ད་དེ་ངའི་དཀའ་ངལ་ཡི་ད་མ་སོང་ནས་ཆེ་ཤོས་རེད། མ་འོངས་པ་ཡིན་ན་ཡང་ངས་དེབ་དེ་ག་དུས་བཏོན་ནས་ད་རོགས་པ་ངོ་ཤེས་པ་སྐད་ཡིག་ལ་དགའ་ཞེན་ཡོད་རྒྱུ། ད་སྤུ་གུ་ལ་དགའ་ཞེན་ཡོད་རྒྱུ། ད་སྤྱི་ཚོགས་ཀྱི་སྟོང་ཆ་དེ་ཚོ་དངོས་གནས་ཧ་གོ་ནས་འདི་སྒང་ལ་ཚོར་བ་སླེབས་ནས་རོགས་པ་བྱས་ནས་དང་བླངས་བྱས་ནས་རང་རེད་མ་ཤེས། ད་འགྲེམས་སྤེལ་སྒང་ལ་ད་ཚོང་ལམ་དང་ཁྲོམ་ར་གི་འགྲོ་སྟངས་དེ་བརྒྱུད་ནས་བྱས་ནས་ད་ལྟ་བར་དུ་ང་ཡོད་མ་རེད། མེད་དུས་ཙམ་པ་ད་ངས་དེ་དཀའ་ངལ་ཆེན་པོ་ཞིག་ཡང་མཐོང་གི་ཡོད་ལ། ད་བྱིས་སྒྲུང་བྲིས་ནས་གཞན་པ་དེ་འདྲ་ལ་སྐད་ཆ་ལབ་རོགས། ད་འདི་རན་པོ་དང་འཚམ་པོ་ཡོད་མེད་ངས་ཧ་གོ་མེད་ར། ཨ་ནི་གང་ཡིན་ཟེར་ན་ཡིན་ན་ཡང་ད་བརྒྱུད་ལམ་ཅིག་ཆགས་ཡོད་དུས་ཙམ་པ་བཤད་བཞག་ན་མི་ཁ་ཤས་ལ་འགྲིག་གི་ཡོད་ན་མི་ཁ་ཤས་ལ་འགྲིག་གི་མེད་ན་ཡང་ཡོད། ཁ་ཤས་ལ་འགྲིག་གི་ཡོད་ཀྱི་རེད། ད་འདི་ག་རེ་གསུང་གི་འདུག་ལབ་ན། ད་ང་ཚོ་དེབ་ཅིག་ཕྱི་ལོགས་ལ་བཏོན་ཚར་བའི་རྗེས་ལ། ད་འདི་སྒང་ལ་སྐད་ཆ་དཔེ་མང་པོ་འདུག་ཨ། གང་ཡིན་ཟེར་ན་ད་ང་ཚོ་ཁོར་ཡུག་གི་གནས་སྟངས་ལ་དཔག་པའི་ཅིག་སྟོན་དུས་ཙམ་པ་ཡང་ང་ཚོ་སྤྱི་ཚོགས་གཞན་པ་དེ་ཁོར་ཡུག་གི་གནས་སྟངས་ལ་ཏག་ཏག་འཚམ་པོ་མ་རེད། རི་མོ་འཚམ་པོ་ཡོད་ན་ཡི་གེ་འཚམ་པོ་མེད། ཡི་གེ་འཚམ་པོ་ཡོད་ན་རི་མོ་འཚམ་པོ་མེད། གཉིས་ཆ་འཚམ་པོ་ཡོད་པ་ཡིན་ན་ཡང་ས་ཆ་གཞན་པ་ཅིག་ཁྱེར་འགྲོ་དུས་ཙམ་པ་ཡང་ངའི་སྤུ་གུ་ལ་ཏག་ཏག་བསྡད་ཀྱི་འདུག་ཟེར་ན། ད་སྤུ་གུ་ཁ་ཤས་ལོ་ཆེན་པོ་ཡིན་ན་ཡང་ཁོ་རང་སྐད་ཡིག་སྦྱང་རྒྱུ་གི་ད་ལོ་ཚད་དེ། ཨ་ནི་རྗེས་ལ་རྗེས་ལ་ཡོང་དུས་ཙམ་པ་ད་རྗེས་ཟིན་མ་ཟིན་གནས་སྟངས་དེ་ག་དུས་ནས་ཡོང་གི་འདུག་ཨ། ཡོང་དུས་ཙམ་ལ་ད་ངས་ག་རེ་བསམ་གི་ཡོད་རེད་ལབ་ན། ད་ག་དུས་ཡིན་ན་ཅིག་དམིགས་གཏད་དང་མ་སོང་ན་ཅིག་ད་ཟིན་ཡ་ཡོད་པ་བྱས། ད་ང་ཁོ་རང་ཚོ་ཆེད་དུ་བྱེད་ཀྱི་ཡོད་བསམ་ཡ་ཅིག་བྱས། ཨ་ནི་བྱེད་དུས་ཙམ་ཨ་ནི་དཔེར་ན་ངའི་གི་དེབ་དེ་ཚོ་ཡིན་ན་དང་པོ་ངའི་གི་དེབ་ད་རྒྱ་གར་ནང་ལོགས་ཀྱི་སྤུ་གུ་དེ་ཚོ་རང་རེད། རྒྱ་གར་ནང་ལོགས་ཀྱི་ང་ཚོ་བོད་པ་སློབ་གྲྭ་དེ་ཚོ་རང་ཡིན་དུས་ཙམ་པ་ཁོང་ཚོ་གི་ཆེད་དུ་ཙམ་བསྒྱུར་དུས་ཙམ་པ་ནི་དང་པོ་སོ་སོ་བསྒྱུར། ཁོ་རང་ཚོ་ལ་ཀློག་བཅུག་ད་ཚིག་དང་མ་སོང་ན་ག་རུ་ངས་འགྱུར་བ་བཏང་ཡོད་རེད། སྤུ་གུ་ཁོ་རང་ཚོ་གནས་ཚད་ལ་བབས་པའི་ད་ཏག་ཏག་བསྡད་མེད་རྒྱུ་དེ་ཚོ་ངས་ག་རུ་འགྱུར་བ་བཏང་ཡོད་རེད། བརྒྱུད་རིམ་དེ་འགྲོ་བ་ཡིན་ན་རྗེས་མ་སྤྱི་ཚོགས་ནང་སླེབས་དུས་ཙམ་པ་སྤུ་གུ་ད་ག་ལེ་གང་འཚམ་སོ་སོ་གི་མིག་དཔེ་དེའི་ནང་ལོགས་ལ་ད་འགྲིག་རྒྱུ་འདྲ་བོ་ཅིག་ཆགས་ཀྱི་འདུག་ར། ཨ་ནི་གཉིས་པ་དེ་ད་ད་ལྟ་དེབ་བསྒྱུར་ནི་བརྩམས་ནི་མང་རུ་མང་རུ་མང་རུ་འགྲོ་དུས་ཙམ་ལ་ཨ་ནི། ད་ཁྱོད་ཅིག་ཁོ་གིས་ཅིག་བྲིས་འདུག་ངས་ཅིག་བྲིས་འདུག་ལབ་ཡ་དེ་ཙམ་མིན་པ་བྱས། ད་ང་ཚོས་ཀྱི་འགན་འཕར་མ་ཅིག་ལེན་བྱས། ད་སོ་སོ་ག་པར་བསྡད་ཡོད་ན་དེ་སྤྱི་ཚོགས་ནང་ལ་ད་དགོས་མཁོ་ག་རེ་ཆགས་ཀྱི་འདུག་འདིའི་སྒང་ལ་ད་དེབ་གཅིག་གཉིས་ཙམ་ཡིན་མ་བྱུང་ནས་བཏོན་ཐུབ་ན་ངས་ཁེ་ཕན་ཆེ་ཡ་ཡོད་རེད་བསམ་གྱི་འདུག་རེད་བ། ད་དཔེར་ན་ང་ཚོ་ནོར་གླིང་བྱིས་སྐྱོང་ཁང་གི་འགན་འཛིན་ཟུར་པ་ཡིས་ང་ཉི་མ་སྐད་ཆ་དེ་འདྲ་ཅིག་བཤད་མྱོང་། གང་ཡིན་ཟེར་ན་ད་ང་ཚོ་ད་ལྟ་དེབ་བོད་ཡིག་དེབ་དཔེ་མང་པོ་སླེབས་ཀྱི་འདུག་ཨ། ད་ཡིན་ན་ཡང་ང་ཚོ་ཅིག་ཀ་ཁ་སྦྱངས་ཚར་ཟིན་ནས་ད་ཅིག་ཤར་རྒྱག་སྒྲུང་གི་སྒང་ལ་འགྲོ་ཡ་ཞིག་འདུག་ཨ། དེ་སྤུ་གུ་ལ་དཔེ་ཏོག་ཙམ་དཀའ་ལས་ཁག་པོ་འདུག་ཟེར། གང་ཡིན་ཟེར་ན་མགོ་ཅན་འདོགས་ཅན་ཨ་ནི་སྔོན་རྗེས་ཚང་མ་སྦྱར་ཡོང་དུས་ཙམ་པ་ཡི་གེ་དེ་ད་ཅིག་སྤུ་གུ་ཆུང་ཆུང་ཞིག་གི་མཚོན་ན་ཅིག་ཀློག་ཡ་ཅིག་དཀའ་ལས་ཁག་པོ་འདྲ་བོ་ཅིག་ཆགས་ཡོང་དུས་ཙམ་པ་ད་ཅིག་འདོགས་ཚག་ཞེ་དྲག་མེད་རྒྱུ་གི་དེབ་དེ་འདྲ་མི་འདུག་ཟེར། དངོས་ཡོད་གནས་ཚུལ་ཆགས་ཀྱི་ཡོད་རེད། སྟོང་ཆ་ཆགས་ཀྱི་ཡོད་རེད་ར། དཔེར་ན་དེ་འདྲ་བོ། ཨ་ནི་ད་ལྟ་ཕྱི་རྒྱལ་གྱི་སློབ་གྲྭ་དེ་ཚོ་ཡིན་ན་ཡང་ཁོང་ཚོ་ལབ་ཀྱི་འདུག་ཨ། ད་ང་ཚོ་རྒྱ་གར་ནས་ཚུར་བསྐུར་ཡོང་རྒྱུ་དེ་དེབ་དེ་ཚོ་ང་ཚོ་སྤུ་གུ་ལ་ཏག་ཏག་བྱས་བསྡད་ཀྱི་ཡོད་མ་རེད། གནས་ཚད་སྒང་ནས་ཁོ་རང་ཚོ་བོད་སྐད་ཡག་པོ་མ་ཤེས་སྒང་ལ། ཨ་ནི་ད་དེ་འདྲའི་གི་དེབ་སྤྲད་པ་ཡིན་ན་ཨ་ནི་ཀློག་ཡག་གི་དབྱིངས་བརླག་གི་འདུག་ཟེར་ཡ་འདྲ་བོ་ད་དེ་ཡོང་གི་འདུག་ཨ། ཡིན་དུས་ཙམ་ད་སོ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 ་གི་སྤྱི་ཚོགས་བསྡད་ས་ཁོར་ཡུག་དེ་ལ་ལྟ་ནས་ད་དགོས་མཁོ་ག་རེ་ཆགས་ཀྱི་འདུག་ད་ཁྲོམ་ར་དང་མ་སོང་ན་ཆུང་ཆུང་ཞིག་ལས་མ་ཤེས་འགྲོ་མ་ཐུབ་ནས་ད་སྤྱི་ཚོགས་ཀྱི་དགོས་མཁོ་དང་ཨ་ནི་ཁེ་ཕན་དང་ཨ་ནི་ཁ་ཐུག་ཁ་ཐུག་དགོས་མཁོ་དེ་དཔེ་གལ་ཆེན་པོ་རེད་བ། ད་མི་གཅིག་ན་གི་ཡོད་ན་ཁ་ཐུག་དྲག་ཡག་གི་སྨན་གཅིག་སྤྲད་པ་འདྲ་བོ་རེད་བ། ད་ཅིག་མུ་མཐུད་ནས་གོམ་པ་རྒྱག་ཡག་མུ་མཐུད་ནས་མི་ཚེ་སྐྱེལ་ཡག་གི་ད་ལམ་ཁ་ད་མ་སོང་ན་ཅིག་བཟོ་གི་ཡོད་དུས་ཙམ་པ་དཔེ་གལ་ཆེན་པོ་མཐོང་གི་འདུག་ངས། དེ་ཡིན་དུས་ཙམ་པ་ད་བྱིས་སྒྲུང་བྲིས་ནས་གསར་བ་ལ་ད་འདི་ལ་ལྟ་ནས་ནི་ག་དུས་ཡིན་ན་ཅིག་གོམ་པ་རྒྱབ་ཐུབ་ན་དཔེ་ཡག་པོ་འདུག་ཟེར། ཁ་ཐུག་ཁ་ཐུག་ཕན་ཡང་ཐོགས་ཀྱི་འདུག་ཟེར། ད་སྤུ་གུ་ལ་ཡ་དེ་འཚར་ལོངས་དེ་དཔེ་མགྱོགས་པོ་རེད་འདུག་ང་ཚོ་དགོས་ཡག་གི་དུས་ཚོད་ལ་སྤྲད་མ་ཐུབ་ན་ཁོང་ཚོ་འཚར་ལོངས་བྱུང་ཚར་བའི་རྗེས་ལ་ང་ཚོ་དཔེ་དེ་རིང་པོ་ཆགས་ཚར་འདུག་རྗེས་ལུས་དང་མ་སོང་ན་རྗེས་ལུས་དེ་ཆེན་པོ་ཆགས་ཚར་དུས་ཙམ་པ་ད་དེ་ཁ་གསབ་བྱེད་ཡ་ཡིན་དེ་སྟོང་ཆ་བསྐང་ཡ་ཡིན་ལབ་ན་དཔེ་ཁག་པོ་འདུག་འོ་དེ་ཡིན་དུས་ཙམ་པ་ཁ་ཐུག་ཁ་ཐུག་དགོས་མཁོ་ སྒེའུ་ཁུང་དེ་ལ་ནི་བསམ་བློ་བཏང་ཐུབ་ན་དཔེ་ཡག་པོ་འདུག་བསམ་གྱི་འདུག་ལགས། དེ་ནས་ཁྱེད་རང་འདྲ་བོ་ཡིན་ན་ད་ལྟ་བྱིས་སྒྲུང་རྩོམ་པ་པོ་ཙམ་མ་རེད། ད་ལྟ་བརྩམས་སྒྲུང་རེད། ད་ནང་བཞིན་སྙན་ངག་ཡང་བྲིས་དགོས་རེད། ད་ལྟ་དུས་ཚོད་དེ་ལ་ཡང་སྒྲུང་རྩོམ་བྲིས་ཡ་དང་སྙན་ངག་བྲིས་ཡ་དེ་འདྲའི་ཁོམ་གྱི་ཡོད་ན། ད་དེ་དཔེ་ཁག་པོ་རེད་ཤག་ངེད་ཀྱི་རོགས་པ་དེ་ཚོ་ལ་རྩེད་མོ་རྩེས་ནས་ལབ་ཀྱི་ཡོད་རེད། ད་ང་ཚོ་དངོས་གནས་ཨ་མ་ཆགས་ཚར་ཡོད་ཅིག་ལ་མི་ཚེ་གི་ལམ་ཁ་དེ་ག་བ་སུ་ལ་སླེབས་འདུག་ལབ་ན། མྱུར་མགྱོགས་གཞུང་ལམ་ན་སླེབས་ཤག་དཔེ་མགྱོགས་པོ་རེད་ཤག་འདི་ཁ་ཕྱིར་འཁོར་ཡ་ཡིན་ཟེར་ན་འཁོར་ཡ་གང་མི་འདུག་ད་དཔེ་དེ་མགྱོགས་ཚད་རང་ག་ནས་རྒྱུག་ཡ་རེད་འདུག་ཨ། འདི་འདྲའི་གི་གནས་སྟངས་ཤིག་སླེབས་ཤག་ལབ་ངས་གི་གར་ས་རོགས་པ་དེ་འདྲའི་རྩེད་མོ་བྱས་ནས་ལབ་གི་ཡོད། དེ་ང་དངོས་གནས་ཚོར་གི་འདུག་གང་ཡིན་ཟེར་ན་སོ་སོ་ཨ་མ་ཆགས་ཚར་རྗེས་ལ། ད་སོ་སོ་གི་མི་ཚེ་དེ་ད་བློས་བཏང་ཡང་འགོ་ཚུགས་རེད། དེ་ཚོ་དེ་སོ་སོ་གི་དགའ་ཕྱོགས་དང་སོ་སོ་གི་དགོས་མཁོ་དེ་བློས་བཏང་ཡང་འགོ་ཚུགས་ཚར་རེད། ད་སྤུ་གུ་གི་དགོས་མཁོ་སྒང་ལ་རང་གོམ་པ་རྒྱབ་ཡོང་དུས་ཚང་མ་ད་དེ་ཏོག་ཙམ་ཁག་པོ་འདུག་ད་ཡིན་ན་ཡང་དགའ་ཕྱོགས་དེ་ད་སེམས་བསམ་བློ་ནང་ལ་ད་འགྱུར་བ་གང་ཡོད་མ་རེད། ད་ཞར་ཞོར་དུ་ད་ཐུང་ཐུང་འདྲ་བོ་བྲིས་ཡ་དང་ད་ཚོར་བ་འདྲ་བོ་མར་ཕབ་ཡ་དེ་ཚོ་ག་དུས་ནས་ཡོང་བསྡད་པ་ཅིག་རེད། དེ་ལས་ད་སོ་སོ་བསམ་བློ་ནང་ལ་སྔོན་མ་ནས་འཆར་གཞི་ཡོད་རྒྱུ་དེ་ཚོ་ད་མང་པོ་ཅིག་ད་མཚམས་བཞག་དགོས་ཁེལ་རེད། ད་ཡིན་ན་ཡང་ད་སྤུ་གུ་དེ་ཚོ་ཆེན་པོ་ཆགས། ད་དེ་འདྲ་བྱས་ཚར་ཡོད་ཅིག་ལ་ཡ་སོ་སོ་དགའ་ཕྱོགས་སྒང་ལ་མར་ཕབ་ཡ་གི་དུས་ཚོད་ཅིག་ང་སླེབས་ཀྱི་རེད་བསམ་གྱི་འདུག་ལགས་སོ། དེ་ནས་ཉེ་ཆར་གོང་ས་མཆོག་གི་འཁྲུངས་སྐར་དང་སྟབས་བསྟུན་ནས་རྣམ་པ་ཚོ་གིས་དེབ་འགྲེམས་སྤེལ་ཟེར་ན་འདྲ་རེད། དེ་འདྲ་བྱས་ཡོད་རེད། སྐབས་དེ་དུས་ཙམ་པ་ཨ་ནི་ཕ་མ་རེད། ཡང་ན་སྤུ་གུ་རེད། དེ་ཚོ་གིས་རྒྱབ་སྐྱོར་སྤྲད་ཤུགས་དང་དོ་སྣང་བྱེད་ཤུགས་ག་འདྲ་འདྲ་མཐོང་སོང་། རེད། ད་འཁྲུངས་སྐར་ལ་ང་ཚོ་དེབ་ཚོང་འགྲེམས་བྱས་རེད་བ། དེ་ང་ཚོ་ང་རང་དེབ་གཅིག་པོ་མ་ཡིན་པ་བྱས། ང་ཚོ་བོད་ཀྱི་དཔེ་དེབ་རོགས་སྐྱོར་ཐེབས་རྩ་གི་དེབ་གསར་བ་ལྔ་ཐོན་རེད། ཨ་ནི་ད་ག་ནང་བཞིན་ང་ཚོ་འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་གི་དེབ་བྱས། ཨ་ནི་རྒན་བེ་རི་ལགས་ཀྱི་དེབ་བྱས། ཨ་ནི་བསྟན་པ་དར་ཕྱུག་ལགས་ཀྱི་དེབ་བྱས། ད་གང་ལྟར་ང་ཚོའི་འདི་སྤྱི་ཚོགས་ཀྱི་གཡས་གཡོན་ལ་ང་ཚོའི་གཡས་གཡོན་ལ་ཅིག་སྨྱོ་བ་ཚང་མ་གི་དེབ་དེ་ང་དང་ང་ཚོ་གྲོགས་མོ་སྐོར་ཅིག་ད་ཚོང་འགྲེམས་འདྲ་བོ་ཅིག་བྱས་རེད། ང་ཚོའི་རེ་བ་ཡིན་ན་ཕྱོགས་གཅིག་ནི་ཕ་མ་གི་དོ་སྣང་དེ་རེད། ང་ཚོ་དེབ་ཉོ་མཁན་ཡོད་ན་འདྲ་མེད་ན་འདྲ་ང་ཚོ་དཔེ་དེབ་འདི་གལ་ཆེན་པོ་ཡིན་པ་གི་རྣམ་པ་ཅིག་སྟོན་གྱི་ཡིན་ཟེར་ན་ང་ཚོ་འདི་ཚོང་འགྲེམས་བྱས་པ་རེད། ད་ཡིན་ན་ང་ཚོ་བསམ་བློ་ལས་བརྒལ་སོང་ཟེར་ཡ་ཞིག་ཡོད། ཕ་མ་མང་པོ་ཅིག་གིས་དོ་སྣང་བྱས་སོང་། སྤུ་གུ་མང་པོ་ཅིག་གིས་དོ་སྣང་བྱས་སོང་། དེ་ལས་ཀྱང་ང་ཚོ་ཅིག་ཡ་མཚན་པོ་འདྲ་བོ་ཅིག་སེམས་དགའ་བོ་བྱུང་ཡ་འདི་མི་རིགས་གཞན་པ་དང་དབྱིན་ཇི་དང་ད་ཅིག་རྒྱ་གར་དང་ཨ་ནི་ཁྱོན་ནས་སྐད་དེ་འདྲའི་གོ་མ་མྱོང་རྒྱུ་དེ་འདྲའི་གི་མི་སླེབས་ནས་དཔེ་ད་ཁྱོད་ཚོ་བོད་པ་གི་དེབ་དེ་ཚོ་སྙིང་རྗེ་བོ་འདུག་ལབ་ན་ལག་པ་འཆང་ཡ་པར་རྒྱབ་ཡ། ད་འདི་དོ་སྣང་ད་དཔེ་དེ་ཤུགས་ཆེན་པོ་བྱུང་སོང་ར། ད་ག་ནང་བཞིན་སྔས་མ་ཡིན་ན་ད་ང་དེ་ཨ་མ་མ་ཆགས་དུས་ཙམ་ལ་ཨ་མ་མི་འདི་ང་ཚོ་ཚགས་པར་ཚོང་ག་འགྲོ་གི་ཡོད། ད་དུས་ཆེན་འདི་འདྲ་ལ་ད་སྤྱི་ཚོགས་མེ་ལོང་ཟེར་ཡ་འདྲ་བོ་ད་གང་ལྟར་མ་ད་བོད་པ་གི་སྐད་ཡིག་གི་ད་ཚགས་པར་དང་དེ་ཚོ་སྤྱི་ཚོགས་ཞབས་ཕྱི་དང་སྦྲགས་ནས་རོགས་པ་བྱེད་ག་འགྲོ་གི་ཡོད། བཙོང་གི་ཡོད་ཨ། དེ་དུས་ཙམ་མ་ཚགས་པར་ཉོ་ད་ལ་བྲོས་འགྲོ་གི་རེད་མི་མང་པོ། དེ་དུས་ཚགས་པར་ཅིག་ལ་སྒོར་མོ་5་རེད། བྲོས་ཀྱི་རེད་བྲོས། ཞོགས་པ་ནས་ཡིན་ན་ཡང་ཞོགས་པ་ནས་དགོང་དག་བར་དུ་ང་ཚོ་སྐད་བརྒྱབ་ནས་བཙོང་གི་ཡོད་གཙུག་ལག་ཁང་སྒོ་ལ། ཡིན་ན་ད་ལྟ་གི་གནས་སྟངས་དཔེ་འགྱུར་བ་ཐེབས་ཤག་རེད་བ། ད་ད་ལོ་དོ་སྣང་བྱེད་མཁན་མང་པོ་བྱུང་སོང་། ཨ་ནི་དུས་ཆེན་དེ་འདྲའི་ལ་དེབ་བཙོང་བ་གི་བརྒྱུད་རིམ་ནང་ནས་ད་ཅིག་དོ་སྣང་ཤུགས་ཆེ་ཤོས། ཨ་ནི་ཡག་ཤོས་འདོད་པ་ཁེངས་ཤོས་འདྲ་བོ་འདི་བྱུང་སོང་ཞུ་ཡ་ཡིན་ལགས། དེ་ནས་ད་ལྟ་ཁྱེད་རང་གི་བྱིས་སྒྲུང་བསྒྱུར་ཡ་རེད་བྲིས་ཡ་རེད་དེ་ཚོ་ལས་གཞི་དེ་མུ་མཐུད་རྩིས་ཡོད་ན་མ་འོངས་པ། ལགས་སོ། ད་འདི་སྤྱི་ཚོགས་དགོས་མཁོ་རང་ཆགས་ཀྱི་རེད་བསམ་གྱི་འདུག་ར། ད་ད་ལྟ་དེ་ཚོ་ལ་ང་ཚོ་དགོས་མཁོ་ཤུགས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དགོས་མཁོ་ལ་བལྟས་ནས་ལས་ཀ་དེ་བྱེད་བསྡད་ཡོད་རེད། ད་མང་པོ་ཅིག་ང་ཚོ་བོད་པ་གི་སྤུ་གུ་ཚང་མ་ད་ཅིག་རྫོགས་སོང་གི་ར། ཅིག་མི་རབས་དང་ཚང་མ་ནི་མི་རབས་དང་མ་གཞི་ནས་འགྱུར་བ་ཐེབས། ད་དེ་འདྲའི་ཨ་ནི་ད་དགོས་མཁོ་མེད་པ་ཡིན་ན། ད་འདི་ད་རང་མཚམས་བཞག་གི་རེད། བཞག་དགོས་ཀྱི་རེད་བསམ་གྱི་འདུག་རེད་བ། ཨ་ནི་དགོས་མཁོ་དེ་ག་ཚོད་ཙམ་ཤུགས་ཆེ་རུ་འགྲོ་བ་ཡིན་ན་དེ་གམ་ད་ངས་ལས་ཀ་དེ་ངས་ཤུགས་ཆེ་རུ་གཏང་དགོས་ཀྱི་རེད་བསམ་པའི་བསམ་བློ་དེ་ཡོད་ན། ལགས་སོ། དེ་ནས་ད་ལྟ་བརྒྱུད་ལམ་དེ་བརྒྱུད་ནས་ཡང་ཡང་ཕ་མ་རེད་བྱིས་པ་རེད་སུ་ཡིན་ན་གང་ལྟར་ལམ་སྟོན་དང་ཡང་མིན་ན་ད་ལྟ་རེ་སྐུལ་ཞུ་བའི་ཁ་གསབ་བྱས་དེ་འདྲ་ཡོད་ན། ལགས་སོ། ད་བརྒྱུད་ལམ་འདི་བརྒྱུད་ནས་ད་ངས་ལས་ཀ་བྱེད་པའི་བརྒྱུད་རིམ་ནང་ལ། ད་རོགས་པ་བྱེད་མཁན་མང་པོ་ཅིག་ཡོད་རེད། དེ་ལ་ད་ཐུགས་རྗེ་ཆེ་ཞུ་ཡ་ཡིན་ར། ད་ང་ཁོང་ཚོ་གི་ད་རོགས་རམ་ཟེར་ན་འདྲ། རྒྱབ་སྐྱོར་ཟེར་ན་འདྲ། སྐུལ་སློང་ཟེར་ན་འདྲ། དེ་ཚོ་ལ་ལྟ་ནས་ད་ང་མུ་མཐུད་དེ་དེབ་དེ་ལེགས་གྲུབ་ཡོང་བ་རེད། མ་འོངས་པ་ཡིན་ན་ང་འདི་སྤྱི་ཚོགས་ཀྱི་རྒྱབ་སྐྱོར་རང་ལ་བརྟེན་ནས་གོམ་པ་རྒྱབ་དགོས་ཆགས་ཀྱི་ཡོད་རེད། ཡིན་དུས་ཚང་མ་མུ་མཐུད་ནས་རྒྱབ་སྐྱོར་བྱེད། ཨ་ནི་ད་ཕ་མ་དང་སྤུ་གུ་ལ་ད་རེ་སྐུལ་ལབ་ན་འདྲ། ང་རང་ཨ་མ་ཅིག་ཡིན་པའི་ངོས་ནས། ཨ་ནི་ད་ཉམས་མྱོང་ཟེར་ན་འདྲ། མཉམ་སྤྱོད་བྱེད་ཡ་ཉམས་མྱོང་ཅིག་ག་རེ་ཞུ་འདོད་བྱུང་ལབ་ན། ང་ཚོ་སྤུ་གུ་མཉམ་དུ་བསྡད། ཨ་ནི་ང་ཚོ་དེབ་ག་རེ་རག་པ་དེ་ཉོས་ནས་ཡོང་། འཁྱེར་ནས་ཡོང་། ཁོང་ཚོ་མཉམ་དུ་ཀློག་ཀློག་མ་ཐུབ་ན་པ་དེ་ནང་ལ་བཞག་པ་ཙམ་གྱིས། སྤུ་གུ་གིས་དེབ་ཀྱི་ཁ་བྱང་དེ་མཐོང་བ་ཙམ་གྱིས་ཁོ་རང་ལ་ད་ཡིག་འབྲུ་གཅིག་གཉིས་ཙམ་པ་ཞིག་རག་གི་ཡོད་བ། དེ་ང་རང་ཉམས་མྱོང་ཆེན་པོ་ཅིག་ཡིན། དམིགས་བསལ་གྱི་ད་ང་ཚོ་སྤྱི་ཚོགས་ནང་ལ་ད་དཔལ་འབྱོར་ལབ་ན་འདྲ། འཚོ་བ་ལབ་ན་འདྲ། སྤྱི་ཡོངས་ཀྱི་ཆ་ནས་ཡར་རྒྱས་ཡག་པོ་ཅིག་འགྲོ་གི་ཡོད་དུས་ཙམ་པ། ཨ་ནི་ད་ཆུ་རྐྱལ་ར་བ་ལ་ཁྲིད་ཡ་འདྲ་བོ། ཨ་ནི་རྩེད་མོ་རྩེ་ས་ལ་ཁྲིད་ཡ་འདྲ་བོ། ཨ་ནི་དུག་ལོག་གོང་ཆེན་པོ་ཉོ་ཡ་འདྲ་བོ། ད་འདི་ཚོ་ཡག་པོ་ཆགས་འདུག་ཨ། ད་དེ་ཡིན་དུས་ཙམ་པ་ང་ཚོ་དེབ་སྒང་ལ་ང་ཚོ་འགྲོ་སོང་བཏང་མ་ཐུབ་པའི་གནས་སྟངས་དེ་འདྲ་ད་ང་ད་ཅིག་མཐོང་གི་མེད་རེད་བ། གང་ཡིན་ཟེར་ན་སོ་སོ་དེ་གལ་ཆུང་རུ་བྱས། སོ་སོ་ཉོ་དགོས་ཡ་དེ་ཚོ་གལ་ཆུང་རུ་བྱས། དེ་ནི་དེབ་སྒང་ལ་གལ་ཆེ་རུ་བཏང་བཞག་པ་ཡིན་ན། དེ་སོ་སོ་ཉི་མ་རེ་རེའི་འཚོ་བ་ནང་ལ་ཐག་གཅོད་བྱེད་ཐུབ་ཡ་ཅིག་ད་སོ་སོའི་ལག་པ་ལ་ཡོད་རྒྱུ་ཅིག་རེད་དོ། ཡིན་དུས་ཙམ་པ་ད་ནང་ལོགས་ལ་སོ་སོ་ཁྱིམ་ཚང་ནང་ལོགས་ལ་ཨ་ནི་དཔེ་དེབ་ཀྱི་ཁོར་ཡུག་ཅིག་ཡོད་པ་ཡིན་ན། ཨ་ནི་དཔེ་དེབ་ཀྱི་ཁོར་ཡུག་དེ་ནི་སྤུ་གུ་ལ་ཐོབ་པ་དེ། རག་པ་དེ། ཁོ་མི་ཚེ་གི་སྐད་ཡིག་གི་རྨང་གཞི། བསམ་བློ་གི་རྨང་གཞི། འཚོ་བ་གི་རྨང་གཞི། ལྷག་པར་དུ་ང་ཚོ་དེ་བོད་ཡིག་གི་དེབ་དེ་ཚོ་ང་ཚོ་གི་སྤུ་གུ་གི་རིག་གཞུང་གི་རྨང་གཞི་འདི་ཆགས་ཀྱི་ཡོད་དུས་ཙམ་པ་ད་འདི་ང་གལ་ཆེན་པོ་དཔེ་མཐོང་གི་ཡོད་ཟེར་ནས་ཞུ་གི་ཡིན་ལགས། འདི་གནང་ཡག་གི་ད་རེ་བ་ཟེར་ར་འདི་ཞུ་འདོད་བྱུང་། ལགས་སོ། དེ་ནས་ད་རིང་ང་ཚོ་བཅར་འདྲི་གི་ལེ་ཚན་དེ་ག་མཇུག་སྒྲིལ་ཡིན། ཉི་མ་མཚོ་ལགས་ཀྱིས་དུས་ཚོད་བཏོན་ང་ཚོ་བཅར་འདྲིའི་ལེ་ཚན་ནང་ཕེབས་པར་བཀའ་དྲིན་ཆེ་ཞུ། ཐུགས་རྗེ་ཆེ་བློ་བཟང་ལགས། གོ་སྐབས་གནང་བ་ལགས་སོ། ལགས་སོ། དེ་ནས་ད་རིང་གི་ང་ཚོ་བཅར་འདྲིའི་ལེ་ཚན་དེ་ག་མཇུག་སྒྲིལ་ཡིན། ཐེངས་རྗེས་མའི་ལེ་ཚན་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། བཀའ་དྲིན་ཆེ།